ཨོ་རྣམ་པ་ཚོ་འཚམས་འདྲི་སྐུ་ཁམས་བཟང་། ཨོ་ད་དགུན་ཁ་དམིགས་བསལ་གྱི་དགོང་དག་ཐུག་པ་འདི་འདྲའི་བསྐོལ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེའི་ནང་ནས་དགོང་དག་ལོ་ན་བགྲེས་པ་ཚོ་ལ་སྤོ་སྤོ་ལགས་དང་རྨོ་མོ་ལགས་ཨ་མ་ལགས་དང་པཱ་ལགས་ཚོ་ལ། ཨོ་དགོང་དག་ཐུག་པ་འདི་འདྲའི་བསྐོལ་ནས་ར་ཁྱེད་རང་ཚོ་སྤུ་གུ་ཚོ་གི་ཕུལ་ད། ཁོང་ཚོ་སྤྲོ་ཐག་ཆོད་ཀྱི་རེད། རེད་པ། ད་དགོང་དག་དགུན་ཁའི་དུས་ཚོད་འདི་ལ་ཐུག་པ་འདི་འདྲའི་ལས་ཞིམ་པ་ཞིག་ཡོད་མ་རེད། ཐུག་པ་འདི་ལ་ང་ཚོ་རྒྱང་རྩེ་ལ་སོག་ཐུག་ཟེར་གྱི་རེད། སོག་ཐུག་ད་འདིའི་ནང་ལོགས་ལ་ག་རེ་ཡོད་རེད། ཤ། ལ་ཕུག་པད་ཚལ། ཨོ་ཨ་ནི་སྨན་སྣ། ཆུ། ད་དེ་ཚོ་ཡོད་ཡོད་བྱས། ད་ཞིམ་པ་ལ་གང་ཡིན་དེ་ཡིན་ཡོད་མ་རེད། ད་འདི་ཐུག་པ་ཅིག་བཏུང་དོར་བ། ཨོ་འདི་འདྲའི་རེད། ཐུག་པ་འདི་སྤྲོ་པོ་ཡོང་ཡག་གི་སྨོན་ལམ་ཡོད། ད་འདི་གིས་ག་རེ་ལ་ཕན་གྱི་རེད། ཕོ་བའི་འཇུ་བྱེད་ལ་ཕན་གྱི་རེད། གཟུགས་པོ་དགུན་ཁ་ལ་དགུན་ཁའི་དུས་ཚོད་ལ་གཟུགས་པོ་ལ་དྲོད་སླེབས་ཀྱི་རེད། ཨ་ནི་ཆབ་གསང་ཡག་པོ་བབས་ཀྱི་རེད། ལྷག་པར་དུ་གཉིད་ཡག་པོ་ཞེ་པོ་ཁུག་གི་རེད། དཔེ་ཕན་པོ་ཡོད་རེད་ཞུ་ཡ་ཡིན་འདུག་རྣམ་པ་ཚོ། ད་འདི་ལ་སྨན་སྣ་འདྲ་མི་འདྲ་བླུགས་ཡོད་མ་རེད། རེད་བ། འདི་འདྲས།